རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་ཀྱི་ད་མངའ་རིས་རྒྱལ་རབས་དེ་རིང་མར་འདྲེས་བྱས་ཅིག་ལོ་རྒྱུས་ཁ་ཤས་ཅིག་ངག་ཐོག་ནས་ཞུ་དགོས་ཡིན་བྱས་བྱས་ཅིག་ཞུས་ཡོད། བྱས་ཙང་དེ་རིང་ངས་མངའ་རིས་རྒྱལ་རབས་དེ་མ་ཞུས་གོང་ནས་སྔོན་གླེང་འདྲ་བོ་ཅིག་མར་ཞུ་ཆོག་པ་བྱས། ད་ང་རང་ཚོ་རྒྱལ་རབས་ག་འདྲ་ཡིན་ན་ཐང་གི་འཇིག་རྟེན་ས་ཆགས་ནས་འཛམ་བུ་གླིང་འདི་ཆགས། དེའི་སྒང་ལ་གི་ཨ་ནི་འགྲོ་བ་མི་བྱུང་། འགྲོ་བ་མི་བྱུང་བྱས་ནས་ཨ་ནི་དེ་ནས་འཚོ་སྡོད་བྱས། དེ་ནས་དཔལ་ཡོན་དར། དེ་ནས་ད་ཅིག་རིག་གཞུང་ག་ནས་དར་བ་བྱས་བྱས་མགོ་ནས་མཇུག་བར་ཅིག་ཡོད་དགོས་ཀྱི་ཡོད་རེད། ད་ང་རང་ཚོ་བོད་ཀྱི་རྒྱལ་རབས་ནང་བྱས་ཡིན་ན། གཉའ་ཁྲི་བཙན་པོ་གོང་གི་ལོ་རྒྱུས་དེ་གསལ་པོ་ཅིག་ཁྱོན་ནས་མི་འདུག་བ། ད་ང་རང་ཚོ་ཡང་རྒྱལ་རབས་ནང་ཡོད་རེད། ད་ལྟ་བཅོམ་ལྡན་འདས་བཞེངས་པའི་ནི་ལོ་120་འགྲོ་བའི་སྐབས་ལ་ཨ་ནི་བོད་དེ་ཆུ་ཚང་མ་མར་ཀོང་པོ་ཆུ་བརླག་དེ་བརླག་ཨ་ནི་དེ་ནས་ཀྱི་བོད་དེ་ཡུལ་ཆགས། ཨ་ནི་ཤིང་ནགས་བྱུང་། ས་ལས་ནགས་ཚལ་བྱུང་བྱས་སྔས་མ་གཞས་ཅིག་བཏང་ཡས་ཡོད་བ། འོ་བྱས་ཙང་དེ་བྱས་དེ་ནི་ཆགས་ཡིན་ཟེར་ཏེ། དེ་བྱས་དུས་འཛམ་བུ་གླིང་ཡར་རྒྱས་ཕྱིན་བྱས་ཨ་ནི་ད་ནམ་མཁའ་ལ་ད་འགྲོ་གི་ཡོད་ན་མེད་ན་ཡར་རྒྱས་སོང་ཡོད་དུས་བོད་དེ་གཞི་ནས་མི་ཅིག་ཆགས་ཡོང་གི་ཡོད་པས། ཨ་ནི་སྤྲེའུ་ལ་སྐྱེས་བྱས་དེ་ཡོང་བའི་གི་དེ་བྱས་ཀྱང་ནི་རྒྱལ་རབས་ཚང་གི་ཡོད་ས་མི་འདུག་ད་ངས་དེ་རིང་ག་རེ་ཞུ་ཡས་ཡོད་ཟེར་ན། ང་མཁས་པ་ཙམ་ཡིན་ན་ད་དེའི་བསམ་བློ་དང་དེབ་དེ་འདྲ་ཀློག་བྱས་བཞག་དུས། བོད་ཟེར་མཁན་དེ་སྤྱིར་བཏང་རང་གི་ད་ལྟ་ཏི་བེད་ཟེར་མཁན་དེ་རེད་མ་གཏོགས། དེ་སྔའི་དེ་མིང་དེ་ཚོ་ས་ཆ་དེ་ཚང་མ་མིང་ལོགས་ཀ་ལོགས་ཀ་ཡོད་ཡོད་འདྲ། དེ་ཏི་བེད་ཟེར་མཁན་དེ་འཛམ་གླིང་ནང་ལ་ད་ལྟ་ཡུ་རོབ་ཁུལ་དེ་བ་ལ་བརྒྱ་ཕྲག་12་མ་གཏོགས་བྱུང་མི་འདུག་བ། བརྒྱ་ཕྲག་12་བྱུང་སྟེ་ཨ་ནི་གཞི་ནས་ད་ལྟ་ད་པར་ཤན་བརྒྱུད་ནས་རྒྱ་མི་གིས་བྱས། ཨ་ནི་དེ་པར་ཤ་བརྒྱུད་ནས་ཨ་ནི་ཏི་བེད་ཟེར་མཁན་དེ་བྱུང་འདུག་བ། ད་དེ་སྐབས་ལ་དེ་ནི་ད་ལྟ་ཡིག་སྒྱུར་མ་བྱུང་གོང་ལོ་500་གོང་དེ་ལ་ཧེ་རོ་ཌོ་ལ་སི་ཟེར་མཁན་གྷི་རིག་གི་མཁས་པ་གཅིག་གིས་ཨ་ནི་རྒྱ་གར་ལོ་རྒྱུས་ཅིག་བྲིས་འདུག་ག་རྒྱ་གར་ལོ་རྒྱུས་དེའི་ནང་ལ་རྒྱ་གར་ལོ་རྒྱུས་བྲིས་མ་གཏོགས་ཀྱི་དེ་ཡང་བོད་པའི་གི་ལོ་རྒྱུས་དེ་དེ་ནང་ཏི་བེད་ཟེར་མཁན་དེ་མི་འདུག་ག་འདི་སྐབས་དེ་ད་ལྟ་ང་ཚོ་མངའ་རིས་སྐོར་ཕྱོགས་དེ་ལུང་པ་དེ་མིང་གཞན་དག་ཞིག་ཡོད་འདྲ། ག་རེ་ཡིན་ཟེར་ན། ཞང་ཞུང་སྒོ་ཕུག་བར་གསུམ་ཟེར། སྒོ་ལ་ཡང་བར་གསུམ་ག་གསུམ་ཡོད། ཕུག་ལ་ཡང་སྒོ་ཕུག་བར་གསུམ་ཡོད། བྱས་ནས་གསུམ་གསུམ་དེ་ནི་བརྩིས་བྱས་གསུམ་གསུམ་ད་དེ་ནི་མང་པོ་བརྩིས་ཡོད་འདུག་ག་དེའི་སྐབས་ལ་ག་རེ་ཟེར་ན། ད་ལྟ་ཇུ་ཇུ་དེ་རེད། སྟོད་ཀྱི་གླིང་དཀར་དགུ་བྱས་ན་ད་ལྟ་ཤིན་ཅང་དང་ཡུ་གུར་དང་ཨ་ནི་སྦལ་ཏི་དང་ལ་དྭགས་ཁུ་ནུ་སྤི་ཏི་གར་ཞ་ད་དེ་ཚང་མ་དེ་སྐབས་ལ་ཡུལ་གཅིག་ཆགས་ཡོད་རེད་བ། བྱས་ཙང་ད་ལྟ་ཧེ་རོ་ཌོ་ལ་སི་ཁོ་གི་བོད་སྐོར་དེ་ག་ཡང་བྲིས་མེད་ན། དེ་དུས་ཁོ་གི་ཨ་ནི་དེ་རི་ཞིག་མཐོན་པོ་ཅིག་བརྒྱབ་ནས་ཨ་ནི་Gold Digging Ants ད་གྲོག་མ་གསེར་འདྲུ་མཁན་ཞིག་བྱས་སྒྲུང་སྙན་པོ་ཞིག་ཡོད་འདྲ། དེ་སྒྲུང་དེ་ངས་མཐོང་མ་སོང་། ད་ཡིན་ན་ད་གི་ཡོད་པའི་ལོ་རྒྱུས་ཅིག་འདུག་བྱས་ཙང་དེ་གསེར་འདོན་གི་ཡོད་པ་ཅིག་བྱས་བཞག་དེ་ནས་ཡིག་སྒྱུར་མ་བྱུང་གོང་གི་ད་ལྟ་འདི་བ་རོམ་ནས་སོ་Alexander the Great ཟེར་ཡོད། ཨ་ལེག་ཟན་ཌར་རོམ་ནས་ཡོང་བྱས་ཁོ་ཨིན་ཌ་ཝེ་ལི་བཏབ་བྱས་ཡོང་བྱས་དེ་ག་ཀིང་པོ་རུ་སི་མཉམ་པོ་འཛིང་བྱེད་པའི་སྐབས་ལ། དེ་དུས་ཁོ་ག་རེ་བྱས་ཟེར་ན། ཨ་ནི་ཨིན་ཌས་ཝེ་ལི་ཡོང་ས་དེ་ཨ་ནི་ཁོ་རེད་ཤག་རི་མཐོན་པོ་ཞིག་སྒང་ནས་ཡོང་ཤག་ད་རི་དེ་མིང་ཅིག་འདུག་དེ་གངས་རིན་པོ་ཆེ་ཟེར་ལབ་མི་འདུག་དེ་དེ་གི་ཁོ་ཚོ་ཡང་གཞན་དག་ལས་འདུག་དེ་གི་རི་དེ་གི་ནང་ནས་ཨ་ནི་ཨིན་ཌས་ཝེ་ལི་དེ་ཆུ་མར་ཡོང་དུས་དེ་གི་ཨ་ནི་གསེར་དང་དངུལ་ད་ཟངས་གཏེར་ཚང་མ་ཁྱེར་བྱས་བྱས་ཨ་ནི་རྒྱ་གར་རྒྱ་མཚོ་ལ་མར་འགྲོ་གི་ཡོད་རེད། དེ་མིན་པའི་གཞན་དག་ཆུ་དེ་འདྲ་བྱུང་བྱས་དེ་ཚོ་ཨ་ནི་འབར་མ་དང་རྒྱ་ནག་དང་ཐའི་ལེན་དང་འོ་དེ་ཚོ་ལ་འགྲོ་གི་ཡོད་རེད་ཅེས་མ་གཏོགས་ཡང་བོད་དང་ཞང་ཞུང་ཟེར་དེ་འདྲ་དམིགས་བསལ་གང་བྲིས་མི་འདུག་བ། དེ་ཚོ་ད་ངས་དོན་དག་ག་རེ་ཞུས་ཡོད་ཟེར་ན། ང་རང་ཚོ་རྒྱལ་རབས་འདི་མང་ཆེ་ཅིག་ད་ལྟ་པར་ཤ་གི་ལུང་པའི་ནང་ལ་ཡོང་འདྲ། དེ་སྔས་མ་སྔས་མ་ཅིག་ལ་མངའ་རིས་དེ་ནི་གི་ཡ་ད་ག་ཚོད་ཡིག་འབྲུ་ཅིག་ཕྱི་རྒྱལ་ཡིག་འབྲུ་ཅིག་མང་ཆེ་ཨུར་དུ་སྒང་ལ་པར་ཤན་གྱི་ལེང་གུ་ཨེཇ་སྒང་བྱེད་ཀྱི་ཡོད་རེད་ཟེར་དེབ་དེ་ནང་བྲིས་འདུག་བ། བྱས་ཙང་ད་དེ་དེ་འདྲ་ཟེར་ཤག་ད་སྤྱིར་བཏང་གི་ང་ཚོ་ཞང་ཞུང་ཞུས་ན་མི་འདུག་གུ་གེ་ཞུས་ན་མི་འདུག་ མངའ་རིས་ཞུས་ན་མི་འདུག་དེ་ད་ལྟ་ཡུལ་གྱི་ལྟེ་བ་དེ་ད་ལྟ་ཡུལ་དབུས་དེ་གངས་རིན་པོ་ཆེ་ལ་ཆགས་ཡོད་རེད། སོ་མ་ཝང་ཆགས་ཡོད་རེད། དེ་ཡུལ་དབུས་དེ་རེད། ཨ་ནི་བྱས་ཙང་ད་ལྟ་དེབ་དེ་ཚོ་ནང་ཚང་མ་ཨ་ནི་གསེར་དངུལ་ཡོང་ས་དེ་གངས་རི་ཞིག་ནས་ཡོང་གི་ཡོད་རེད་ཟེར་ཏེ། ད་ལྟ་སྟོད་ཀྱི་ཆུ་བོ་བཞི་ནས་གསེར་དངུལ་ཚང་མ་ཁྱེར་བ་བྱས་དེ་བཀའ་འགྱུར་ནང་ལ་གསལ་པོ་འདུག་ཨ། ད་དེ་ནི་གི་འདི་རེད། རྒྱལ་པོ་ཁ་སང་ངས་ཞུས། ཨ་ནི་དེ་ནི་ཏག་ཏག་ཡང་ཕྱི་རྒྱལ་དེབ་ཁ་ཤས་ནང་བྲིས་འདུག་ཨ། ཨ་ཁོ་ཚོ་མ་དེ་བྱུང་འདུག་གི། ཨ་ནི་ཡུ་རོབ་དེ་ཚོ་གི་ད་དེ་དུས་ཡེ་ཤུ་འཁྲུངས་མ་སོང་དེ་ཚོ་སྐབས་ཅིག་ཡིན་པ་འདྲ། ཨ་དེ་དུས་ཡང་ཕྱི་རྒྱལ་མི་དེར་ཡོང་འདུག་གི། འོ་ད་དེ་ལུང་པ་ཅིག་འདུག་དེ་ལ་སྐད་ཡང་ཡོད་བ། ཨ་ནི་བོད་པ་ཟེར་ལབ་མི་འདུག་ཊི་བེཊ་མི་འདུག་མིང་འདི་ཁོ་གསལ་བོ་མི་འདུག་དེ་ཧི་མ་ལ་ཡའི་རྒྱབ་ལོགས་དེ་ཨ་ནི་རི་མཐོན་པོ་ཅིག་རྒྱབ་ལོགས་ལ་ཨ་ནི་མི་དེ་ཚོ་ལ་རིག་གཞུང་ཡོད་བ། ཨ་ནི་ཆོས་ཡོད་བ། དེ་འདྲ་འདུག་ཟེར་བྱས། འོ་དེ་འདྲ་ཟེར་གསལ་བོ་ཅིག་བྱུང་ཤག་ད་དེ་ནི་གི་ད་ངས་མ་ག་རེ་ཞུ་ཡ་ཡོད་ཟེར་ན། ཞང་ཞུང་འདི་མགོ་བོ་བར་གསུམ་དེ་རྒྱ་ཆེན་པོ་རེད། དེ་ནི་ད་ལྟ་ང་ཚོ་གི་འདི་འདུག་བ། ང་རང་ཚོ་གི་འདི་ག་ཚད་ད་ལྟ་ཡིག་ཆ་དེ་འདྲ་ད་ལྟ་ཏུན་ཧོང་ཡིག་ཆ་ཟེར་བྱས། ཏུན་ཧོང་ཡིག་ཆ་བྱས་བྱས་མང་པོ་ཞིག་ལ་རང་བའི་དེ་ཏུའུ་ཡུ་ཝང་ཟེར་གི་དེ་ད་ལྟ་དངོས་གནས་བྱས་ན་ས་སྔ་མ་སྔ་མ་བསྐལ་པ་སྔ་མའི་གི་ད་ལྟ་ཡུ་གུར་གྱི་རྒྱལ་རྩེ་དེ་ལ་ད་ས་ཆ་དེ་ག་བ་ཡིན་ན་ངས་ཧ་མ་ཚོད། ཏུའུ་ཡུ་ཝང་གི་ཡིག་ཆ་ཚང་མ་དེ་ཉར་རྒྱུ་བྱས། དེ་དཔེ་མཛོད་ཁང་ཆེན་པོ་ཅིག་བྱས་ཡིག་ཆ་ཚང་མ་དེ་ཉར་ཐུབ་འདུག་བ། ད་ད་ལྟ་འདི་ཚང་མ་ཏུན་ཧོང་ཡིག་ཆ་ཡི་གེ་ཚང་མ་བོད་པ་རེད་འདུག་བ། བོད་པ་དེ་ཚང་མ་ད་ལྟ་བོད་ནས་དར་ཡོད་རེད། བྱས་ཙང་ད་དེ་བོད་ཡིག་ཆ་དེ་ཚང་མ་ཅིག་བལྟས་ལྟ་བཅུག་ན་དེ་ནང་དེ་གསལ་པོ་ཆགས་རེད་བསམ་མ་ཅིག་དེ་བསམ་བློའི་ནང་དེ་འདྲ་ཞིག་ད་དེ་ནི་མ་མངའ་རིས་ནས་མ་བྱས་ཏེ་ངས་བྱས་མ་ད་ང་རང་ཚོ་རྒྱལ་རབས་ནས་བྱས་བྱས་ཨ་ནི་ད་ཁྲི་སྲོང་ད་ག་ཚོད་ཆོས་རྒྱལ་མེས་དབོན་རྣམ་གསུམ་གོང་ད་གཉའ་ཁྲི་བཙན་པོ་ནས་བྱས་མ་བསྡད་ཡོང་དགོས་ཀྱི་ཡོད་རེད། དེའི་སྐབས་ལ་གི་ཨ་ནི་ཞང་ཞུང་ག་རེ་ཡོད་མེད་དེ། བསྟན་པ་རྒྱས་པ་དང་ད་དེ་ཚོ་བྱས་མ་རིམ་པས་བྱས་ནས་མ་ཞུ་ཆོག་པ་བྱས་ཞུ་ཡ་ཡིན། ད་དེ་རིང་འདི་ངས་སྔོན་གླེང་ཙམ་བྱས་ཡིན། ཨ་ནི་ཚང་མས་ཡག་པོ་ཅིག་གསན་རོགས་གནང་། ཡང་ངས་ནོར་བ་དེ་འདྲ་བྱུང་ན་དགོངས་དག་ད་ཅི་ག་ཚོད་རེད། ང་ཚོ་ཨིན་ཇི་ཡིན་ན་there should not be any trace of exaggeration. བྱས་ཙང་exaggeration་མེད་ཀྱོག་ཅིག་ཞུ་དགོས་ཡོད་དུས་དེ་ཞུ་ཡས་བྱེད་ཀྱི་ཡིན། ཨ་ནི་ཡག་པོ་ཞིག་གསན་རོགས་གནང་། ཡག་པོ་ཞིག་གསན། ངས་ག་རེ་ལབ་ཀྱི་འདུག་དེ་ནི་རྗེས་མ་རྣམ་པ་ཚོ་ད་མང་ཆེ་ལོ་གཞོན་པ་ཡིན་ན་མང་པོ་རྗེས་མ་ཞིབ་འཇུག་བྱེད་དགོས་ར། ཞིབ་འཇུག་བྱེད་མཁན་ཡིན་ན་ཨ་ནི་ག་བ་ག་བ་ཞིབ་འཇུག་བྱེད་ས་འདུག་དེབ་ག་བ་ག་བ་ཀློག་དགོས་འདུག་དེ་ཚོ་མང་ཆེ་འདོན་གྱི་རེད་བསམ་པ་ངས་དེ་ཡིན། ཨ་ནི་ཡང་དེབ་ནང་བྲིས་བཞག་དང་ཁ་ནས་བཤད་པ་གཉིས་ཏན་ཏན་ཁྱད་པར་ཡོང་སྲིད་རེད། ཁ་སང་ཁོ་ཡི་གེ་དེ་ཀློག་བཞག་ཡིན་ན་ད་ཁོ་འགྲིག་རེད་དེ། དེ་ཀློག་ཡས་མ་ཁོ་ཁ་ནས་ཅིག་མདོར་བསྡུས་མདོར་བསྡུས་ཞུ་ཡོང་དུས་ཁ་ཤས་ཆད་འགྲོ་གི་རེད། ཁ་ཤས་ཡང་མཇུག་དེབ་ནང་དེབ་གཞན་དག་ཀློག་པ་དེ་འདྲ་ཡོང་བ་དེ་ཚོ་དེ་འདྲ་ཡང་ཞུ་དགོས་ཡོང་གི་རེད། ཨ་ནི་ཚང་མས་ཡག་པོ་གསན་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་གཟའ་ལྷག་པ་མཇལ་ཡོང་།